གཙང་མ། Dinner time. ག་རེ་ག་རེ་ཉོས་ཤག་སྒོ་ང་བྷི་རེཌ། Good morning. ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ད་ཞོགས་ཀས་སྔ་པོ་ནས་དེ་རིང་བ་ན་ན་ཤེག་ཅིག་འཐུང་བསྡད་ཡོད། ཉི་མ་ཏོག་ཙམ་སྤྲོ་གི་བསམ། ད་དེ་རིང་ང་ཚོ་གུང་སེང་འགྲོ་བ་རེད་ཤག་ར། ཞུ་ཉེ་ཡིན་ད། དཀོན་མཆོག་གསུམ། ཕྱི་རྒྱལ་སླེབས་ནས་ཉལ་ལབ་ན་ཧང་སང་ཡ་ཞུ། ཁ་སང་ལོ་གཅིག་དང་ཡོད་ཅིག་བཅས་ཉལ་ར་མོ། ད་འདི་བར་དུ་ལ་ལས་ཀ་འདུ་ཧ་གོ་ཚར་བ། ད་དེ་རིང་གཟའ་ཟླ་བ་རེད་དོ། དགོན་པ་ནང་བཞིན་དེ་རིང་གཟའ་ཟླ་བ་ལ་ང་ཚོ་ལ་ཆུ་ཊི་འགྲོ་བཞག་བྱས་ཤག་ས་སྟེང་ཆུ་ཚོད་9་པ་བར་དུ་ཉལ་ཡིན་པ། ད་ཞོགས་ཀས་ཀེ་ལ་ཤེག་ནས་འགོ་བཙུགས་དགོས་བསམ་སོང་ཉི་མ་འདི། ཨ་ནི་ཡར་ལ་ང་ཚོ་འདི་མོ་ཊ་འཁྲུད་མ། ང་ཚོ་ཁང་བདག་འདི་ལས་ཀ་ཞུ་འོ་རེད་ཀྱི། ཁང་བདག་པཱ་ལགས་ཡོད། ང་ཚོ་པཱ་ལགས་ལབ་ཀྱི་ཡོད། ཁོ་རང་ལས་ཀ་དཔེ་ཡག་པོ་རེད། ཨ་ནི་ང་ཚོ་མོ་ཊ་ཚང་མ་གཙང་མ་བཟོས་ཡིན་པ། ད་ང་ཚོ་མོ་ཊ་འཁྲུད་ཡ་རེད་ཤག་གི། ཁང་པ་སྦྱིན་བདག་གིས་མོ་ཊ་འཁྲུད་དགོས་ས། ད་ཁོ་གཉིས་མོ་ཊ་འཁྲུད་ཡ་བྱས། ངས་གཙང་མ་སྐམ་ཕྱིས་བཏང་ཡ་བྱས་ཡིན་པ། འདི་ང་ཚོ་གི་བསྡད་ས་ཁང་པ་དཔེ་ཡིན་མདོག་ཁ་ཡོད་རེད་ད། འདི་ཁོ་གི་ག་ར་ཇི། སྦག་སྦག་རྙིང་པ་ཞེ་པོ་ཅིག་ཁྱེར་ཡོད་རེད་ད། ལྟ་འོ་ར། སྦག་སྦག་དྲི་མ་ཁྱེར་ཡོད་རེད་ད། པཱ་ལགས་འདི་ལས་ཀ་ཞུ་འོ་རེད་ད། གཅིག་ལས་ལས་འོ་རེད། དཀོན་མཆོག་གསུམ། ལས་ཀ་ལྟ་ད། འདི། སྦག་སྦག་ག་ནི་འདུག་སྦག་སྦག་ཤིང་བཟོ་དང་ཅ་ལག་དེ་འདྲ་ལས་ལས་བ་རེད། མ་ཤིན་དེ་འདྲ་ཡོད། ལག་པ་ཡག་པོ་རེད་ད། ཁ་ལག་དཔེ་ཞིམ་པོ་བཟོ་གི་རེད་ཀྱི། ང་ཚོ་ལ་ཚར་གཉིས་གསུམ་ཁ་ལག་བཟོས་ས། ཁ་ལག་དཔེ་ཞིམ་པོ་བཟོ་གི་རེད་ད། ཁོ་རང་གཉིས་གཙང་མ་བཟོས་ཏེ་ཤག་པཱ་ལགས་མིང་ལ་པཱ་ལགས་ཌིན་ཟེར། ཌིན། ཨ་ནི་ཨེ་ལེ་ཁྱི་ག་འདྲ་འདུག་ཁོ་ཚོ་གི་རེས་ཀིའུ་བྱེད་རྒྱུ་ཁྱི་རེད། ཨེ་ལེ་ཟེར། ཨེ་ལེ་ཨེ་ལེ། ཁྱི་གཉིས་ཡོད་རེད། གཅིག་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། ཀུ་པར་ལབ་ནི། ད་འདི་ང་ཚོ་ཝ་ཤིང་། ད་ང་སྐམ་ཕྱིས་བཏང་ང་ཡིན་དོ། ནང་ལོགས་བཏང་རྗེས། Okay, start. ཀི་ལི་ནར་ཁུར་ཅིག་ཁ་ལ་བ་སི་པ་ལ། གཙང་མ་ཞུ་རུ་ཟེར་སོ། མ་ཤིན་ཡག་པོ་ཞུ་འདུག་ཀྱི། ཆུ་གཏོར་ཡ་མ་ཤིན་ཡག་པོ་ཞུ་འདུག་གཙང་མ། I will do inside, okay? པཱ་ལགས་ཌིན། I will do inside. You're gonna do inside? Yeah. Not where, okay, you might get wet. Yeah. You will be just washing inside. པཱ་ལགས་ཌིན། Work hard. ཆུ་བཏང་ས་ག་ནས་ཡིན་མདོག་ཁ་འདུག་ད། ཕྱི་ལོགས་གཙང་རི་རི། ད་ནང་ལོགས་ངེད་ཀྱིས་གཙང་རི་རི་བཟོ་བ་བྱས་ཡིན་པ་ཡང་། ག་འདྲ་འདུག་ལབ་ད་ལ་ཡིན་ད། ད་ལྟ་ཡང་འགྲོ་དགོས་རེད་ང་ཚོ་ཡང་། ཕོལ་སམ་ལ་ཡི་ད་འགྲོ་དགོས་རེད། འདི་ནི་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཙམ་མོ་ཊ་བཏང་འགྲོ་དགོས་རེད། ཨ་ནི་འདི་ལ་ལན་ཞིམ་པོ་ཞིག་ཡོད་ལ་ཟ། འོ་འདི་རེད་ཅིག་ཞོགས་ཇ་ཞལ་ལག་འཐུང་མེད་པ་བརྟན་པོ་བྱས་ནི། དེ་རིང་ཡང་རྒྱ་གར་གྱི་ལན་ཞིག་ཡོད་རེད་ས། ཨ་ནི་ཁོ་ཚོ་ནང་ལ་རབ་གནས་འགྲོ་བྱས་རེད་ཤག་རོ། རྒྱ་གར་དེ་སྤུ་ན་ནས་རེད་ཤག་ཨ་ནི་ཁོ་རང་གི་ལན་ཞིམ་པོ་ཞིག་བཟོས་ཡོད་ས། ད་རྒྱ་གར་དང་བོད་པ་ཡིན་ན་ཧ་གོ་ཡོད། ཁ་ལག་ག་འདྲ་ཡོད། འོ་འདི་གི་ཞོགས་ཀས་འདི་ཤེག་ཅིག་འཐུང་ཡིན། འདུག་སེ་ཁང་པ་ལ་སྐོར་ར་ཞིག་རྒྱག་དགོས་མ་རེད་ང་ཚོ་ཁང་པ་ལ། ད་འདི་སྔས་མ་ང་ཚོ་ཚར་གཅིག་སྐོར་ར་རྒྱག་ཡིན་པ། འདི་ནི་མ་སྐོར་ར་ཅིག་རྒྱག་རག་མ་སོང་ད་ལོ། ད་ཞོགས་ཀས་འདུག་སེ་ཉི་མ་ཡག་པོ་ད་སྐོར་ར་ཞིག་རྒྱབ་དགོས་བསམས། ཨ་ནི་ཆ་ཆ་ལ་ལྟ་བ་ཁང་པ་རྒྱབ་ལོགས་ལ་ས་ཆ་དཔེ་ཆེན་པོ་རེད་ད་ཁོ་ཚོ་ལ་ཡོད། སྔས་མ་སྡེ་བ་ལ་ཁོ་ཚོ་སྔས་མ་འདུག་སྐོར་ར་རྒྱབ་ན་ཡོད། སྔས་མ་སྡེ་བ་ལ་ཁོ་ཚོ་རྟ་གསོད་གི་རེད་ས། རྟ་ཡོད་ས་མ་རེད། དེ་ཊེག་ཊར་འདུག་དེ་ལ། ཨ་ནི་གངས་ཞུ་རྒྱག་གི་རེད་ས་ཀྱི་མཚམས། ད་གངས་ཉུང་འགྲོ་ཤག་ས། ད་དེ་བར་དུ་ལ་སྔས་མ་གངས་ཆེན་པོ་ཞུ་རྒྱག་གི་རེད་ས་དེ་བ་ལ། ད་དུས་སང་ཀི་ལའི་མེཊ་ཅེན་ཇི་ལབ་པ་ར། ད་ག་བ་ལས་ན་ང་ཚོ་སྤི་ཏི་སྡེ་བ་ཡིན་ན་གངས་ཞེ་དྲག་རྒྱག་མི་འདུག་དེ་འདྲ་ཡིན་ས། ད་ཁང་པ་རྒྱབ་ལོགས་ལ་འདི་ལ་གྲུ་གཟིངས་དཔེ་ཆེན་པོ་རེད། དབྱར་ཁ་ཡང་ཁོ་ཚོ་གྲུ་གཟིངས་བཏང་ནས་འཁྱམ་ག་འགྲོ་གི་ས་ར། འདི་ལ་གྲུ་གཟིངས་ཆེན་པོ་ཞིག་རེད་ཀྱི། ད་ས་ཆ་གང་ནས་སྐྱིད་པོ་འདུག་ད་དེ་བ་ལ་རམ་བྱས་ནས་ཁོ་ཚོ་རྒན་གསོ་བྱེད་མཁན་དེ་ནས་ཡིན་ས་ར། ཁང་པ་ཆེན་པོ་དེ་ནས་ཉང་འདི་དེ་རེད་ད། ཕྱི་རྒྱལ་དུ་སྐྱིད་པོ་ཁོ་ཞིག་སྔས་མ་ལས་ཀ་ལས་ས་ར། ད་དེ་གཞུང་གི་འདི་གླ་སྤྲད་ཀྱི་འདུག་ཨ་ནི་ད་ག་རང་སྐྱིད་པོ་བྱས་བསྡད་བསྡད་ཡོད་རེད་ད། འདི་གྲུ་གཟིངས་ག་ནས་སྐྱིད་པོ་འདུག་ད་འདི་གྲུ་གཟིངས་ཞོན་ནི། མཚམས་མཚམས་ཁོ་ཚོ་ཡང་དབྱར་ཁ་ཁོ་ཚོ་འཁྱམ་ག་འགྲོ་གི་ལབ་ས། འདི་ལ་ཊེ་བལ་ཊེ་ནིས་འདུག་ཤིང་གང་འདྲ་བཞག་ཤིང་། པཱ་ལགས་ལས་ཀ་ཞུ་བར་ད་ཤིང་བ་ཡ་དང་འདི་ཚོ་ལས་ཀ་ལས་རྒྱལ་པོ་ཞུ། འདི་ལ་ཁང་པ་ཆུང་ཆུང་ཞིག་འདུག་ག་རེ་ཡིན་ན་འདི། ཉི་མ་དྲོ་ས་འགྲོ་ཅ་ལག་བླུག་ས་འགྲོ་སི་ཊོར་འགྲོ་ཡིན་ས། ཕ་ཕྱོགས་ཁྱིམ་མཚེས་རེད། ཉི་མ་འདི་པུ་ར་རྟ་བཞག་ཡོད་ད་ཁོ་ཚོ། འདི་རྟ་བཞག་ས་འགྲོ་ཌི་ཛའིན་ཁོ་རང་ད་རང་རེད། འདི་འུ་རྒྱབ་ལོགས་འདི་རྟ་གི་རྩྭ་སྤྲད་ས་འདི་ཚོ་ཡོད། དེ་ཉི་མ་ཁོ་ཚོ་རྟ་ཡོད་ལ་སོ། འོ་འདི་རྟ་བཞག་ས་དང་རྩྭ་སྤྲད་ས་དེ་ཡིན་ས་རེད། དེ་ད་ཕལ་ཆེར་དེ་རྟ་ཅ་ལག་མ་འགྲོ། འདི་ནི་འགྲོ་རེད་རོ། དེ་རྟ་ལ་ག་རེ་མར་པ། ཨོ་བྱ་དེ། སྐྱིད་པོ་ཟིན་བསྡད་དེར་ད། འདུག་ད་ཅ་ལག་ད་ག་འདྲ་ཡག་པོ་འདུག་ད་འདི་སུའི་མིང་པུལ་ཡོད་རེད་ཀྱེ། ད་དཀོན་མཆོག་གསུམ་གནམ་གཤིས་གྲང་དྲགས་ནས་སུའི་མིང་རྒྱབ་ཐུབ་ཡ་མི་འདུག་ཉི་མ་ང་ཚོ་འདི་དུས་ཚོད་གང་ལ་ཉི་མ་གཅིག་ཆུ་ནང་མཆོང་མེད་པ། དཀོན་མཆོག་གསུམ་ང་འདི་འཁྱག་སྐྱེ། ད་ལོ་སོ་མཆོང་ངེས་མི་འདུག་འདིར་སུའི་མིང་པུལ་ཡོད་རེད། ཕྱི་རྒྱལ་དུ་སུའི་མིང་པུལ་དང་། ང་ཚོ་དགོན་པ་སྡེ་བ་ལ་སྐུ་ཞབས་1500 2000་ལ་སུའི་མིང་པུལ་གཅིག་ག་ཧང་སང་མདོག་ཞུ་བྱེད་ར། དེ་བ་ལ་མི་དེ་ཚོ་པ་རའི་ཝེཊ་སུའི་མིང་པུལ་ཡོད་པ་འགྲོ་རེད་དེ་ད། དེ་སུའི་མིང་པུལ་ག་འདྲ་ཡོད་དེ། འདི་རེད་ལ་ཡིན་སུའི་མིང་པུལ། སུའི་མིང་པུལ། འདི་སྔོན་མ་ང་ཚོ་འདི་དུས་ཚོད་གང་འདི་ནི་གཅིག་མཆོང་བ་ཅིག་ཁོང་ཚོ་སྐར་མ་10་ཙམ་ད་ཟིག་ཡར་སྐྱེ། འདི་གཏིང་ནའོ་ཡོད་ད་དེ་བར་དུ། སྤུ་གུ་དང་རྒྱལ་ནི་འདི་ཆུང་ཆུང་དོ། འདིར་གཏིང་ནའོ་རུ་ནའོ་རུ་ནའོ་རུ་ནའོ་འགྲོ་འདི་འདི་དོ། ག་འདྲ་ཡག་པོ་ཟེར་ཤི། འདི། འདི་ལ་པཱ་ལགས་ཀྱིས་ཤ་གྲོག་ཤུགས་དྲག་གི་རེད་ད། ཕྱི་རྒྱལ་ནང་ལ། ཕྱི་རྒྱལ་དེ་ཚོ་ནང་ལ་འདི་འདྲ་འདྲ་བོ་ཅིག་ཡོད་པ་རེད་ད་ཤ་དྲག་ས་དེ། ཤ་གྲོག་དྲག་ཁ་ལག་ཉག་པ་ཤོ་སུ་རེད། འདུག་བ། འདི་རྒྱབ་ལོགས་སའིཌ་རེད། འདི་འདྲའི་རེད་ནས་ད་འདི་ནི་མ་ནང་ལོགས་འགྲོ་ཡ་རེད། ད་ངས་འདི་མཆོད་བཤམས་དཔེ་ཡག་པོ་ཡོད་ད། མཆོད་བཤམས། འདི། མཆོད་བཤམས་ག་འདྲ་ཡག་པོ་འདུག་མཆོད་བཤམས་ཡག་པོ་ཞིག་ཡོད་རེད། ཡིན་ན་ང་ཡི་ཧང་གོ་དེ་ཡང་ཕར་ཕུད་དགོས་ར་འོ་དེ་གི། དེ་ནི་སྐོར་ར་རྒྱབ་འགྲོ་བཞག་མ་རེད། འདི་འདྲའི་རེད་ལ་ཡིན། སྐྱིད་ཏོག་ཁོ་བསྡད་དེ་མི་འདི། ཨོ་ཧོ། ད་ང་ཚོ་རུམ་ལ་ལོག་སླེབས་ཚར་སོང་། ད་འདུག་སེ་སྐོར་ར་བརྒྱབ་ནས་ཡོད། ང་ཚོ་རབ་གནས་འགྲོ་ཡིན་པ། འགྲོ་ས་དེ་པན་ཇབ་ནས་རེད་ཤག་ཁོ་རང་རྒྱ་གར་ཡོད། ཨ་ནི་ང་ཚོ་ལ་ལན་ཆི་ཁ་སང་ནས་གྲ་སྒྲིག་བྱེད་ཀྱིན་ལ་ས། ལན་ཆི་ཧེ་བི་ཤུགས་ཆགས་སོང་ཀྱེ། ཨ་ནི་འདི་གོམ་པ་རྒྱན་སླེབས་ཡིན་པ་མའིལ་2། ད་རུམ་ལ་འབྱོར་ཚར་སོང་། ཨ་ནི་ཁོ་རང་འདི་ཚོ་པན་ཇབ་ནས་ཧ་གོ་ར་ཁ་ལག་ག་འདྲ་ཡོད་བ། ཨ་ནི་འདི་འདྲ་འགྲོ་རེད། ཨ་ནི་མཉམ་དུ་ང་ཚོ་ལ་ཤིང་ཏོག་འདྲ་བོ་འདི་ནི་མང་པོ་ཞིག་སྤྲད་སོང་ཀྱེ། ལམ་ཁ་ཟ་ཡ་ཡོད། ཨ་ནི་ཁོ་ཚོ་ཆ་ལ་སྐད་ཆ་འདྲ་བོ་བཤད། ཨ་ནི་ཁོ་ཚོ་དྷ་རམ་ཤ་ལ་དང་མང་པོ་ཞིག་འགྲོ་ཤག་མེང་ལོར་གན་ཇི་འདྲ་འགྲོ་ཤག་རོ། ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་མྱོང་ཡིན་ན་འདི་འདྲ་ཅིག་ལབ་སོང་ཀྱེ། འོ་འདི་འདྲ་འདྲ་བོ་བྱས་དཔེ་ཡག་པོ་འདུག་ཁ་ལག་ཞིམ་པོ་ཞིག་བཟོས་ཤག For the blessings, for the good health. Hey, many blessings. Bye bye. Thank you. Thank you. ས་ཆ་སྐྱིད་པོ་ཧོ་དེ་ད། ཁང་པ་དེ་ད། ཁང་པ་དེ་ད་ཡིན་ད་ཧ་ཤི་ད། ཨ་ནི་ཞོར་ལ་ང་ཚོ་ཀོ་སི་ཀོ་ཤོ་པིང་ཏེ་སི་འགྲོ་ཡིན་པ། ཀོ་སི་ཀོ་འགྲོ་ཡ་རེད་ཤག་ཤོ་པིང་བྱེད་ག་ཀོ་སི་ཀོ་ཀོ་སི་ཀོ། ཕུལ་ཚང་ག་རེད་ཤག་ཀོ་སི་ཀོ། ཞོགས་ཀའི་ཞོགས་ཇ་ཁ་ཤས་ཤིག་ཉོ་ཡ་ཡོད་དེ་འགྲོ་ཡ་རེད། ད་འདི་ང་ཚོ་གི་ཕེ་བ་རི་ཊི་སི་ཊོར་འགྲོ་རེད་ད་ཀོ་སི་ཀོ་དེ། ལམ་ཁ་ཞོར་ལ་ཐུག་གི་འདུག་འདི་ལ་སྣུམ་བླུགས་ས་ཡོད་རེད། སྣུམ་བླུགས་ས་ཡག་པོ་ཡོད་རེད། གོང་ཁེ་བོ་བྱས་ནས་སྣུམ་ཏག་ཏག་འགྲོ་ཞིག་རག་གི་རེད། ཤོ་པིང་ཞུ་བྱས་ཚར་ད་དཀོན་མཆོག་གསུམ་འདི་ཏག་ཏག་ཚར་སོང་། ག་རེ་ག་རེ་ཉོས་ཤག་སྒོ་ང་བྷི་རེ་ཌི་མེ་གི་སྣུམ། འཚང་ཁ་ཤོར་ད་མི་ཚོ་སླེབས་སོང་ན། ཀོ་སི་ཀོ་ལ་མི་ཚོ་ཟླ་བ་ཟླ་བ་གི་ཉོ་གོ་བར་ད་ལྟ། ང་རང་ཚོ་ཉུང་ཤོས་རེད་ཤག་འདི་འདྲ་འགྲོ་དེ་དེ་རིང་ཉིན་མོ་དེ་ཏོག་ཙམ་ལྷོད་ལྷོད་འགྲོ་རེད་ཤག་སང་ཉིན་ནི་ཡང་བི་ཌིའོ་གསར་པ་བྱ་ཐུབ་གི་མ་རེད། ཚང་མ་ལ་བི་ཌིའོ་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ལའིཀ་ཤེར་སབ་སི་ཀ་རའིབ་དེ་ལབ་དགོས་མ་རེད་ད་ཧ་གོ་ས་རེད་བ། བཱའི་བཱའི། ད་གནམ་གཤིས་ཡག་པོ་འདུག་ད་དེ་རིང་། སང་ཉིན་བི་ཌིའོ་གསར་པ་བྱ་ཐུབ་གོ། Cooper and Ellie, dinner time. Ah, nice. What you have? Yeah? Oh, Cooper eat fast. Oh yeah, he's a hungry dog. Nice.